ཐེངས་དྲུག་པ་ཡི་མི་རིགས་བར་དང་ཆོས་ལུགས་བར་གྱི་འགོ་ཁྲིད་བཞུགས་མོལ་ཚོགས་འདུ་དེ་ཐོག་མཉམ་ཞུགས་བྱེད་མི་བོད་མི་དང་ཡུ་གུར། སོག་པོ་དང་རྒྱ་རིགས། ཧྥ་ལུང་གུང་ཆོས་སྐུ་ཉམས་ལེན་པ། ཡེ་ཤུ་ཆོས་ལུགས་རྗེས་འབྲང་པ། གཞན་ཡང་རྒྱ་ནག་རང་ནས་སྐུ་ཚབ་མི་སྣ་བཅས་འཐུས་མི་མི་གྲངས་50་ཙམ་འཛོམས་ནས། ཨ་རིའི་ཁ་ལི་ཧྥོ་ནི་ཡའི་མངའ་སྡེའི་ལོས་ཨན་ཇེ་ལི་གྲོང་ཁྱེར་དུ་ཕྱི་ཚེས་30་ནས་ཚེས་2་བར་ལ་འཚོགས་བཞིན་ཡོད་པ་རེད། ད་ཐེངས་བཞུགས་མོལ་ཚོགས་འདུ་དེ་དང་འབྲེལ་བའི་ཐོག་ཨ་ཅག་རིན་པོ་ཆེ་མཆོག་ལ་བཅར་འདྲི་སྐབས་སུ་ཁོང་གིས། ད་ད་རེས་ཁྱེད་རང་གསུངས་ནང་བཞིན་རེད། ཁ་ལི་ཧྥོ་ནི་ཡ་ཁོང་ཚོ་འདི་འདྲའི་གི་ཚོགས་འདུ་ཅིག་ཚོགས་གནང་གི་འདུག་ཚོགས་འདུ་ཚོགས་དུས་སྒང་ལ་འདི་ཡག་པོ་ཞེ་དྲག་འདུག་བསམ་གི་འདུག་གང་ཡིན་ཟེར་ན་ང་ཚོ་བོད་པའི་འཐུས་མི་འདུག་ལ། དེ་ནས་སོག་པོ་གི་འདུག་དེ་བཞིན་གི་ཡུ་གུར་གི་དེ་འདྲའི་སྐུ་ཚབ་ཡི་ཕེབས་ཤག་ཨ་ནི་ཧོང་ཀོང་དང་ཐའེ་ཝན་དང་རྒྱ་ནག་རང་ནས་དགའ་རོགས་ཅིག་ཕེབས་ཤག་འདུག་བྱས་སོ་སོའི་དགོངས་ཚུལ་དེ་ཚོ་ག་རེ་ཡོད་མེད་དེ་གསུང་གི་འདུག་ངས་ཁ་སང་སྐད་ཆ་བཤད་རྒྱུ་བྱུང་། ཨ་ནི་ངས་སྐད་ཆ་བཤད་དེ་ཆོས་ལུགས་སྐོར་གྱི་སྐད་ཆ་རེད། འདུག་སེ་བྱེད་དུས་སྒང་ལ་གཙོ་བོ་དེ་ག་རེ་ཟེར་སྒང་ལ་ད་ང་ཚོ་ལོ་མང་པོ་ནང་ལ་འདི་བཀའ་མོལ་གནང་གི་ཡོད་རེད། ཨ་ནི་བཀའ་མོལ་དེ་ད་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གིས་ཅིག་ཞེ་དྲག་གི་ཅིག་དེ་སྐོར་ལ་སྐད་ཆ་བཤད་འདོད་མེད་ཙང་ཨ་ནི་གྲུབ་འབྲས་ཟེར་ན་ཡང་མི་འདུག་ཡག་པོ་ཅིག་ཞེ་དྲག་ཐོབ་ཡོད་མ་རེད། ད་ཡིན་ན། སྲིད་གཞུང་གི་ཁག་ལ་ཅིག་འབྲེལ་བ་བྱས་ཏེ་དཀའ་ལས་ཁག་པོ་ཡོད་ན། མི་མང་བར་དུ་ལ་སྐད་ཆ་བཤད་རྒྱུ་དང་བགྲོ་གླེང་གནང་རྒྱུ་དེ་དཔེ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ད་འདྲ་མཉམ་ཡིན་པའི་ཐོག་ནས་སྐད་ཆ་བཤད་ཡ་སོ་སོའི་བསམ་ཚུལ་ག་རེ་ཡོད་པ། སྔ་མ་ཡིན་ན་ད་རྒྱ་ནག་གཞུང་ལ་ཅིག་ང་ཚོ་བོད་ཀྱི་སྐོར་དང་། ཁྱད་པར་དུ་ཡང་བོད་རང་བཙན་གྱི་སྐོར་ཅིག་སྐད་ཆ་ལབ་པ་ཡིན་ན་དཔེ་དེ་ཞེ་དྲག་གི་རླུང་ལངས་ཀྱི་ཡོད་རེད། དེ་ནི་དེ་མ་ཡིན་པའི་རྒྱ་ནག་གཞུང་ལ་དགའ་པོ་མེད་མཁན་གྱི་རྒྱ་མི་གི་གྲོགས་པོ་ཚོ་ཡིན་ན་ཡང་རྒྱ་ནག་གཞུང་གི་ཁྱབ་བསྒྲགས་ཀྱི་དབང་གིས་འདི་རང་བཙན་དང་རང་དབང་སྐོར་བཤད་ཡོང་དུས་སྒང་ལ་དཔེ་དེ་ཞེ་དྲག་གི་ཚིག་པ་ཟ་བྱེད་འདུག་སེ་བྱེད་ཀྱི་ཡོད་རེད། ད་འདི་འདྲའི་ཚོགས་འདུ་ཚོགས་དུས་སྒང་ལ་སོ་སོའི་བསམ་ཚུལ་ག་རེ་ཡིན་ཟེར་འདུག་སེ་བྱས་སྐད་ཆ་ལབ་བྱས་ད་ང་ཚོ་འདི་སློབ་གྲྭ་གི་སྒྲིག་འཛུགས་ཀྱི་འགོ་ཁྲིད་ང་ཚོ་བསྟན་རྡོར་ལགས་ཡང་ཕེབས་འདུག་ཁོ་རང་ཡི་ཁ་སང་དཔེ་དེ་གསུང་བཤད་ཡག་པོ་ཞེ་དྲག་གནང་སོང་། འདུག་སེ་བྱས་ནས་དཔེ་དེ་འདྲ་མཉམ་གྱི་ཐོག་ནས་སྐད་ཆ་བཤད་ཡས་ཀྱི་དེ་འདྲའི་གོ་སྐབས་དེ་འདྲ་བཟོ་ཡ་དེ་དཔེ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱ་གཞུང་ལ་ད་ཅིག་རེ་བ་དེ་བརླག་ཡོད་ན་ཡང་རྒྱ་ནག་མི་མང་ལ་རེ་བ་དེ་བརླག་མེད་ཟེར་ནས་ད་ཅིག་རྒྱ་དམར་མི་མང་མཉམ་དུ་ལ་འབྲེལ་བ་དམ་ཟབ་ཡོང་ཐབས་ལ་འབད་བརྩོན་ཅིག་གནང་བཞིན་ཡོད་རེད། དེ་ཡང་དེ་གི་ཆ་ཤས་འདྲ་པོ་ཅིག་ལ་ངོས་འཛིན་གནང་བཞིན་ཡོད་པས། ད་དེ་འདི་འདྲ་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ཁོང་གིས་འདི་འདྲའི་གསུང་བའི་རྗེས་ལ་ད་གསུང་བའི་གི་སྔ་མཇུག་དེ་ལ་འདི་འདྲའི་གི་སྒྲིག་འཛུགས་ཡིན་ན་མང་པོ་ཅིག་བཙུགས་བྱས་ཨ་ནི་དེ་འདྲའི་གི་བགྲོ་གླེང་གནང་གི་ཡོད་རེད། འདི་ཡང་དེ་འདྲའི་གི་རེད་ཤག་ད་ང་ཚོ་འདི་ནང་གི་ཌོག་ཊར་ཡང་ཟེར་མཁན་ཁོང་ཡིན་ན་འདི་ལོ་མང་པོ་ནང་ལ་འདུག་སེ་ཧུར་བརྩོན་གནང་བྱས་འདུག་སེ་ཚོགས་འདུ་མང་པོ་བསྐོང་གནང་ཡིན་པ་འདྲ། ད་རེས་ཐེངས་དྲུག་པ་ཡིན་ཟེར་གྱི་འདུག་ང་འདི་སྒང་ལ་ཡོང་རྒྱུ་ཐེངས་དང་པོ་ཡིན། འདུག་སེ་བྱས་ནས་ཚོགས་འདུ་ཡག་པོ་ཞེ་དྲག་འདུག་གྲོས་མོལ་ཚོགས་འདུ་འདིའི་ཐོག་ནང་ལ་བཞུགས་མོལ་གནང་པ་རྒྱ་ནག་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་རེད་འདུག་ཐེངས་འདིའི་དམིགས་ཡུལ་གཙོ་བོ་ཚོགས་པ་འདྲ་མིན་ཕན་ཚུན་བར་ལ་གོ་ཤེས་དང་འབྲེལ་ལམ་གོང་འཕེལ་གཏོང་ཐབས། ད་ཐེངས་ཀྱི་བཞུགས་མོལ་ཚོགས་འདུ་ཡི་གོ་སྒྲིག་བྱེད་མི་དེ་ནི་ཕྱི་སྡོད་རྒྱ་རིགས་ཚོགས་པ་ཧ་ཝར་མཐོ་སློབ་ཀྱི་ཉམས་ཞིབ་པ་ཡང་ཅི་ལིན་གྱིས་ཟེར་ན། 如果你了解这个整个所谓的中华人民共和国境内的这些族群啊，还有这个宗教团体的一些状况的话，你就会知道这是一个漫长的过程。 ང་ཚོའི་བཞུགས་མོལ་ཚོགས་འདུ་དེ་ནི་ལོ་ལྔ་དྲུག་ཙམ་གྱི་སྔོན་ལ་ཚོགས་ཡོད་པ་རེད། ཕྱིར་ང་ཚོས་ལས་དོན་སྒྲུབ་རྒྱུ་དེ་དུས་ཚོད་འགོར་པོ་ཞིག་ཡིན་ན་ཡང་། ད་ཐེངས་དམིགས་ཡུལ་གཙོ་བོ་དེ་ནི་ཕན་ཚུན་ཕར་ཚུར་བརྩི་བཀུར་གྱི་ཐོག་ནས་བསམ་ཚུལ་ཉན་རེས་བྱེད་པ་དང་བསམ་ཚུལ་བརྗེ་ལེན་བྱས་ནས་གླེང་སྟེགས་ཤིག་བསྐྲུན་གནང་བཞིན་ཡོད། ཨ་རིའི་ལོས་ཨན་ཇི་གྲོང་ཁྱེར་ལུང་པི་ཆི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཏོང་གསར་འགོད་པ་རྡོ་རྗེ་དགྲ་འདུལ་ཡིན།